ཨོ་ལོ་རྒྱུས་གླེང་སྟེགས་དུ་བཞུགས་མཁན་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་དེ་རིང་ངས་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ནས་དབྱིན་ཇིའི་དམག་གིས་ནི་བོད་ལ་ནི་བཙན་འཛུལ་བྱས་པའི་སྐོར་དེ་ནི་ཅིག་མར་ཞུ་ཡས་ཡིན། ད་ཁ་སང་ངས་གོང་དུ་བརྗོད་བཞིན་པ་ལྟར་ནི་བོད་དེ་ནི་རང་བཙན་གཙང་མའི་རྒྱལ་ཁབ་ཡིན་ནས་ནི་ལོ་ངོ་སྟོང་ཕྲག་དེ་ནི་གོང་ལ་གནས་བསྡད་ཀྱང་དུད་འགྲོ་ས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 ོ་རྒྱལ་ཁབ་ནི་ཆ་རྐྱེན་ཡོངས་སུ་ཐོབ་པའི་རང་བཙན་གྱི་རྒྱལ་ཁབ་ཏུ་ཆགས་བསྡད་རེད། ཨ་ནི་དེ་འདྲ་ཡིན་དུས་ད་ནི་སྔོན་མ་ནི་ཐུག་ཆེན་ནས་ནི་རྒྱལ་ཁབ་ཕྱི་ནང་སུ་བཅས་ཀྱིས་ནི་བོད་དེ་ས་གོ་དྲན་ཡས་ད་ནི་དུད་འགྲོ་ཟེར་གི་ནི་སོ་སོ་ཆགས་ཞེན་ཡིན་ཟེར་གི་ནི་བསམ་བློ་དེ་ཕར་དེ་མ་བྱུང་བ་འདྲ་བོ་ཟེར་ནི་ང་ཚོ་དུད་འགྲོ་བྱུང་བསྡད་རྒྱུ་རེད། ཨ་ནི་སོག་པོ་གིས་ནི་བོད་ལ་ནི་དམག་འཛུལ་ཡས་དང་དབང་ཤུགས་དེ་དུད་འགྲོ་ལུས་ཡས་དང་བྱུང་བ་རེད། དེ་ཡིན་ན་བོད་དེ་ནི་སོག་པོའི་ཟེར་ནི་སོག་པོའི་ཆ་ཤས་སུ་གྱུར་བསྡད་རྒྱུ་ཅིག་མ་རེད། སོག་པོ་དེ་ཚོ་ནི་ཡོང་བསྡད་ཀྱང་འགའ་ཤས་ཀྱིས་ཟེར་ནས་ནི་ཡང་རང་རྒྱལ་དམག་དེ་ཚོ་ཚུར་འཐེན་བྱས་སོང་ཡས་དང་ར། འོང་དེ་ནི་འདི་ནི་ནི་འགའ་ཤས་ནས་ནི་ཐ་ན་གོ་ཤྲི་ལྟ་བུ་ཡིན་ན་ནི་བོད་ལ་དམག་དེ་ཡོང་རེད། ཨ་ནི་ཚེ་སུ་ཨ་ནི་ཁོང་གི་ཡང་གཞུང་གི་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་བསྡད་ནས་ནི་ཁོང་དེ་ཆབ་འབངས་སུ་ཨ་ནི་བསྡད་བཞག་རྒྱུ་ཁོང་ཚོའི་གི་ཨ་ནི་མི་རྒྱུད་དེ་ཚོ་ཨ་ཚོ་བའི་གནས་བསྡད་རྒྱུ་དེ་རེད། ཡིན་དེ་རེད་མ་གཏོགས་པའི་ཨ་ནི་རྒྱལ་ཁབ་གཞན་གྱི་དབང་སྒྱུར་བྱེད་མྱོང་ཡོད་མ་རེད། ཡིན་ན་ཡང་ཨ་ནི་དེ་ད་1800་གི་གཞུག་དང་1900་གི་འགོ་དེ་ཚོ་ལ་ཨ་ནི་ད་ཨ་ནི་འཛམ་གླིང་དེ་ཨ་ནི་དམག་ཆེན་གཉིས་པ་དང་དེ་ཚོའི་སྐབས་ལ་ཁེལ་ནས་ཨ་ནི་ཚོགས་ཕན་ཚུན་རྒྱལ་ཁབ་མང་པོ་ཞིག་གཅིག་གིས་གཅིག་ཟ་རེས་སྐྱོན་བརྗོད་བྱས་ནས་ཟ་སེམས་བྱུང་བསྡད་པའི་ཡང་སྐབས་དེ་འདྲ་ཅིག་འཁེལ་ཡོད་རེད། འོང་དེ་འདྲ་ཅིག་བསྡད་པའི་འཁེལ་བསྡད་པའི་སྐབས་ལ་ནི་དམག་ཆེན་གཉིས་པའི་སྐབས་ལྟ་བུ་ཡིན་ན་ནི་བོད་པ་དང་ནི་བར་གནས་ཀྱི་རྒྱལ་ཁབ་འདྲ་བོ་ཡིན། དེ་དུས་རང་བཙན་གྱི་རྒྱལ་ཁབ་ཅིག་ཡོད་རེད། ཨ་ནི་ཡིན་ཙང་ནས་དེའི་སྐབས་སུ་བར་གནས་ཀྱི་རྒྱལ་ཁབ་ཅིག་ལ་བསྡད་ཐུབ་པ་བྱུང་ཡོད་རེད། ད་ནི་ད་དུས་ཚོད་ཅིག་བར་སྐབས་ཤིག་ལ་ནི་རྒྱལ་ཁབ་ཕན་ཚུན་གཅིག་གཅིག་ཟ་ཡས་ཀྱི་ནི་ཟ་སེམས་དེ་ཆེར་སོང་ནས་བོད་དེ་ནི་འཛམ་གླིང་ཐོག་གི་ནི་མཐོ་སྒང་གི་གནས་པའི་གི་རྒྱལ་ཁབ་ཅིག་ཡིན་བསྡད་དུས་ནི་ས་ཆ་དང་ཁོར་ཡུག་དང་ཐོན་ཁུངས་དང་ནི་དེ་ཚོ་ཚང་མ་ལ་ནི་དམག་དོན་ལ་དེ་ཚོ་བལྟ་ནས་ནི་ཁོང་ཚོ་གི་གཅིག་གིས་གཅིག་ཟ་སེམས་མང་པོ་བྱུང་བསྡད་རྒྱུ་འོ་དེ་འདྲ་ཟེར་བྱུང་བསྡད་རེད། དེ་བྱས་པའི་སྐབས་སུ་ནི་ད་ནི་ཚོས་དབྱིན་ཇི་གིས་ནི་བོད་ལ་དཔེ་མི་སྲིད་དོགས་ཟོན་ཆེན་པོ་འདྲ་བྱས་འདུག་ཨ་ནི་ཨུ་རུ་སུ་གིས་བྱས་པ་རེད། འོ་དེ་འདྲ་བྱས་བསྡད་པའི་སྐབས་དེ་བྱུང་ན་ད་ནི་རྒྱ་ནག་གིས་འོ་མན་ཇུ་གོང་མ་དེ་རྒྱ་ནག་གིས་ཁོང་གི་འོག་ལ་འདུ་ཐུབ་ཡས་ཀྱི་ཐབས་ཤེས་འོ་དེ་འདྲ་བྱས་ཏེ་འོ་དེ་འདྲ་བྱས་ཀྱི་སྐབས་ཆགས་བསྡད་པའི་སྐབས་སུ་ཨ་ནི་ཐོག་མར་དབྱིན་ཇིས་བོད་ལ་བཙན་འཛུལ་བྱས་རེད། དབྱིན་ཇིས་ཐོག་མར་བོད་ལ་བཙན་འཛུལ་བྱེད་དགོས་པའི་རྒྱུ་མཚན་དེ་དེ་ནི་ཐོག་མ་དེ་ལ་ནི་བོད་ཀྱི་མངའ་ཁུལ་དུ་ཡིན་བསྡད་རྒྱུ་ད་འབྲས་ལྗོངས་དེ་དབྱིན་ཇི་གིས་དེ་ནི་བཙན་བཟུང་བྱས་ཟེར་རེད། དབྱིན་ཇི་དེའི་སྐབས་སུ་ནི་རྒྱ་གར་དེ་དབྱིན་ཇིའི་མངའ་འོག་ལ་ཡོད་རེད་བ། རྒྱ་གར་དབྱིན་ཇིའི་མངའ་འོག་ཡོད་བསྡད་དུས་ཡིན་ཙང་ནས་ནི་ད་ལྟ་ནི་འབྲས་ལྗོངས་དང་འབྲས་ལྗོངས་ཀྱི་ཁོངས་གཏོགས་རྡོ་རྗེ་གླིང་དང་ཀ་ལོན་སྦུག་དེ་ཚོ་ནི་འབྲས་ལྗོངས་ཀྱི་ཁོངས་གཏོགས་རེད། སྔོན་མ་ཡིན་ན་དེ་ཚོ་ནི་བོད་ཀྱི་མངའ་ཁོངས་རང་ཆགས་བསྡད་རེད། ཡིན་ན་ནི་རྡོ་རྗེ་གླིང་དང་ཀ་ལོན་སྦུག་དེ་ཚོ་དེ་སྔོན་ནས་དབྱིན་ཇིས་ཟས་ཚར་རྒྱུ་རེད། ཨ་ནི་མཇུག་ཏུ་འབྲས་ལྗོངས་དེ་ཡང་དབྱིན་ཇི་གིས་བཙན་འཛུལ་བྱས། དབྱིན་ཇིས་བཙན་འཛུལ་བྱས་པ་རེད། འོ་དེ་ཙམ་གྱིས་མ་ཟད་ཨ་ནི་ཕྱི་ལོ་1876་ལོ་ཨ་ནི་དབྱིན་ཇི་དང་ཨ་ནི་རྒྱ་ནག་གོང་མ་གཉིས་ཀྱི་བར་ལ་ཨ་ནི་གྲོས་མཐུན་ཟེར་ཡས། ཨ་ནི་གྲོས་མཐུན་དེ་ལ་མིང་རྟགས་བཀོད་རེད། ཨ་ནི་གྲོས་མཐུན་དེའི་ནང་ལ་ག་རེ་ཡོད་ཟེར་ན་དོན་ཚན་བརྒྱད་ཀྱི་ནང་ལ་ཨ་ནི་དབྱིན་ཇི་ཨ་ནི་ལྟ་རྟོག་ལས་དོན་ཨ་ནི་སྐོར་ཁ་ཤས་ཨ་ནི་བོད་བརྒྱུད་ནས་གཏོང་རྒྱུ་གི་ཨ་ནི་ཐག་གཅོད་བྱས་བཞག་རྒྱུ་ཟེར། ཨ་ནི་དེའི་དོན་ཚན་བརྒྱད་ནང་དེ་འཁོད་དེ། ཨ་ནི་ད་དེ་གི་རྒྱུ་མཚན་དེ་ག་རེ་བསྟན་ཟེར་ན་ཨ་ནི་མན་ཇུ་ཡིན་ན་གི་ཁོ་རང་གི་ཨ་ནི་རྒྱ་ནག་གི་འོག་ལ་བོད་དེ་དབང་ཆ་འོག་མདོག་མདོག་བྱས་རོགས་ཡིན་ཙང་ནི་བོད་པ་གིས་དེ་ཁས་ལེན་བྱས་ཡོད་མ་རེད། བོད་པ་གི་དོན་གྱི་བདག་པོ་དེ་ནི་བོད་ཀྱི་ས་ཐོག་ལ་ནི་དབྱིན་ཇི་དང་ནི་ཕྱི་རྒྱལ་མི་འགྲོ་ཆོག་དང་མི་ཆོག་དེ་ཚོ་བོད་ལ་ཐད་ཀར་འབྲེལ་བ་བྱེད་དགོས་མིན་པ། རྒྱལ་ཁབ་གཞན་པ་ཞིག་གིས་ཀྱང་ནི་ཐག་བཅད་ཡས་ཀྱི་དབང་ཆ་ཟེར་ཡོད་མ་རེད། དེ་དབང་ཆ་མེད་བསྡད་པའི་སྐབས་ཡིན་ཙང་ནི་ཨ་ནི་གྲོས་མཐུན་དེ་ནི་བོད་ཀྱི་ཨ་ནི་ ཁས་ལེན་མ་བྱས་པ་རེད། ཨ་ནི་ཁས་ལེན་མ་བྱས་པ་མ་ཟད་ཨ་ནི་དབྱིན་ཇི་གི་ཨ་ནི་དམག་དང་ཨ་ནི་ཅིག་མི་གཅིག་ཀྱང་ཨ་ནི་བོད་ཀྱི་ས་ཐོག་ཏུ་གཏོང་ཡོད་མ་རེད། ས་ཐོག་ཏུ་མ་གཏོང་བ་མ་ཟད་ཨ་ནི་བོད་གཞུང་གི་དམིགས་བསལ་གྱི་ཨ་ནི་ས་མཚམས་དེ་ལ་སྲུང་བྱ་དང་ཨ་ནི་དོམ་དྲེད་བྱས་ནས་རོ། ཨ་ནི་ད་ལྟ་ཨ་ནི་བོད་གཞུང་གི་ཨ་ནི་འབྲས་ལྗོངས་དང་དེའི་ས་མཚམས་ཆུ་བེད་ཟེར་ཏེ་ཨ་ནི་འབྲས་ལྗོངས་བར་གྱི་ཨ་ནི་འགྲོ་ལམ་ཚང་མ་བཀག་ཨ་ནི་དེའི་འགྲོ་ལམ་དེ་བཀག་ནས་ལུང་ཐུལ་ཟེར་ཏེ་ལམ་དེ་སྒོ་ཕྱེས་རོ། ཨ་ནི་ལུང་ཐུལ་དུ་ཡང་ཨ་ནི་བོད་མི་གི་ཨ་ནི་འཐབ་ར་ཨ་ནི་དུད་འགྲོའི་དམག་གི་ཨ་ནི་འཐབ་ར་དེ་ཚོ་བཙུགས། ཨ་ནི་དམག་500་ཙམ་བཞག་འོ་དེ་འདྲ་བྱས་རེད། དེའི་དམག་500་ཙམ་བཞག་དེ་འདྲ་བྱས་དུས་དེའི་སྐབས་སུ་རྡོ་རྗེ་གླིང་དེ་ཨ་ནི་དབྱིན་ཇི་གི་ཨ་ནི་ད་ཨ་ནི་དེ་དཔོན་རིགས་དང་དེ་ཚོ་ས་ཆ་དེ་ཚོ་ཟིན་བསྡད་རེད། ཨ་ནི་དེ་མ་ཡིན་པ་ཨ་ནི་ཕྱི་རྒྱལ་གྱི་ཨ་ནི་སྤྲོ་གསེང་ལ་འགྲོ་མཁན་དང་དེ་འདྲ་མང་པོ་རེད། ད་ས་ཆ་སྐྱིད་ཤོས་གང་ག་དབྱིན་ཇི་གི་རྒྱལ་ནང་ད་ལྟ་སིམ་ལ་དེ་དབྱིན་ཇི་གི་རྒྱལ་ས་ལྟེ་བ་འདྲ་ཞིག་ཆགས་འདུག་ར། འོ་དེ་བྱས་ནས་དབྱིན་ཇི་ཟིན་བསྡད། འོ་དེ་འདྲ་བྱས་བསྡད་དུས་ད་ས་ཆ་དེ་རྡོ་རྗེ་གླིང་ལ་དེ་ཚོ་ལ་ཨ་ནི་དངངས་སྐྲག་དེ་འདྲ་ཆེན་པོ་བྱུང་། འོ་དེ་འདྲ་བྱས་ནས་ཨ་ནི་དབྱིན་ཇི་གིས་ཨ་ནི་བོད་ལ་ཨ་ནི་དམག་རྒྱག་ཡས་ཀྱི་ཨ་ནི་ཇུས་དེ་བཤམས་དེ་བྱས་རེད། ཨ་ནི་དབྱིན་ཇིའི་དམག་ལ་ཨ་ནི་རྒྱག་ཡས་ཀྱི་ཨ་ནི་བོད་ཇུས་དེ་བཤམས་ནས་ཨ་ནི་དེའི་སྐབས་ཀྱི་དབྱིན་ཇིའི་དམག་དཔུང་དེ་ལ་ག་ར་ཧམ་འདྲ་ཟེར་རེད་དང་ཁོས་འགོ་ཁྲིད་པའི་ཨ་ནི་དམག་2000་ཙམ་ཟེར་དང་ཨ་ནི་མེ་སྒྱོགས་དང་ཨ་ནི་དེང་དུས་ཀྱི་ལག་ཆ་ཚང་མ་ཨ་ནི་ཆ་ཚང་བ་ཡོད་བསྡད་པའི་ཐོག་ནས་ཨ་ནི་བོད་ཀྱི་ཕྱོགས་སུ་ཨ་ནི་འབྲས་ལྗོངས་ནས་ཡར་དེ་ཨ་ནི་དཔུང་འཇུག་བྱས་བྱས་རེད། ཨ་ནི་དེ་བྱས་དུས་ཨ་ནི་བོད་པ་གིས་ཡང་དེང་དུས་ཀྱི་ལག་ཆ་ཆ་ཚང་མེད་བསྡད་རྒྱུ་དང་དེ་ཡོད་བསྡད་རྒྱུ་དེ་ཡང་རྙིང་པ་དང་འོ་དེ་འདྲ་ཆགས་བསྡད་རེད། ད་ཡིན་ན་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ནི་དཔའ་ངར་ཤུགས་ཆེན་གྱི་སྒོ་ནས་ནི་ཕར་རྒོལ་བྱས་ནས་ནི་འཛིང་རྒྱུན་རིང་པོ་འདྲ་བོ་ནི་དེ་འདྲ་འཛིང་བྱས་རེད་རོ། ཨ་ནི་ཡིན་ན་ཡང་ཨ་ནི་མཐར་འདི་ནི་མཚོན་ཆ་བཟུང་མཁན་དང་དེ་འདྲ་ཨར་མ་བརྟེན་ནས་ནི་འབྲས་ལྗོངས་ཀྱི་ཁོ་ས་ཆ་ཡོངས་རྫོགས་དེ་ནི་དབྱིན་ཇི་ལ་ཤོར་སོང་རེད། དབྱིན་ཇི་ད་ལྟ་འབྲས་ལྗོངས་ཀྱི་ས་ཆ་དེ་དེའི་སྐབས་སུ་དབྱིན་ཇི་ལ་ཕར་ཤོར་སོང་རེད། ཨ་ནི་རོ། ཨ་ནི་དེ་ནས་ནི་ལུང་ཤར་ཟེར་དེའི་ས་ཆ་དེ་ནས་ནི་བོད་པའི་དམག་དེ་ཚོ་ཕྱིར་འཐེན་བྱེད་དགོས་ཐུག་རོ། ཨ་ནི་དེ་འདྲ་བྱུང་བ་རེད། ད་བོད་པ་མང་པོ་ཟེར་བོད་མི་མང་པོ་ཕམ་ཉེས་བྱུང་བ་རེད། འོ་དེའི་སྐབས་སུ་ནི་ཐོག་མར་དེ་དམག་འཛིང་དེ་བོད་པ་དེ་ཚོ་ཤིང་ནགས་ཀ་དེ་ཚོ་ལ་ཡེབ་བྱས་ནས་ཏི་སེ་རྒྱལ་ཁ་ལ་ཐོབ་ཡིག་ཆེ་ལ་ཨ་ནི་ཕར་ར་སེམས་མེད་དང་མང་པོ་གཏོང་ཐུབ་པའི་ལོ་རྒྱུས་ཡོད་རེད། འོ་དེ་འདྲ་རེད། ཨ་ནི་དེའི་རྗེས་ནི་བོད་མི་གི་ཡང་སྣ་ཐོག་ཏུ་ཡོད་པའི་ཨ་ནི་དབྱིན་ཇིའི་དམག་སྒར་ཅིག་ལ་གློ་བུར་དུ་ཨ་ནི་ཕར་རྒོལ་བྱས་ཏེ་ཨ་ནི་ཁོ་ཚོའི་གི་ཨ་ནི་དམག་མི་མང་པོ་ཞིག་ལ་ཨ་ནི་རྨས་སྐྱོན་དང་ཨ་ནི་ཕམ་ཉེས་གཏོང་བ་དང་ཨ་ནི་དེ་འདྲ་བྱུང་རེད་རོ། མཐའ་མཚམས་སུ་ཨ་ནི་སྐོར་བཞིན་པའི་ཨ་ནི་ད་ལྟ་བང་གལ་གཞུང་གི་ཨ་ནི་གཞུང་འཛིན་དེ་འདྲ་གཞོན་པ་ཟེར་ཨ་ནི་དེ་ཡང་ཟིན་འགྲོ་བྱས་ཟིན་པའི་ཟིན་ཐུབ་འགྲོ་ཐུབ་འགྲོ་བྱས་སྐབས་སུ་ཨ་ནི་ཁོ་བྲོས་ནས་ཤོར་ནས་མཐའ་མ་ཟིན་ཐུབ་མ་འོ་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་ནས་ད་དུང་དབྱིན་ཇི་གི་ཨ་ནི་དེང་དུས་ཀྱི་འཕྲུལ་ཆས་དང་ཨ་ནི་དམག་སྒྱོགས་ཚང་མ་ཡོད་ཙང་ནི་དབྱིན་ཇིའི་དམག་གིས་ཨ་ནི་ས་མཚམས་འབྲས་ལྗོངས་བརྒལ་ནས་ཨ་ནི་གྲོ་མོ་ཁུལ་དུ་ཨ་ནི་དཔུང་འཇུག་བྱས་པ་རེད། ཨ་ནི་གྲོ་མོ་ཁུལ་དུ་དཔུང་འཇུག་བྱས་ནས་ཨ་ནི་བོད་མི་གིས་ཨ་ནི་དེ་ལ་འགོག་བྱེད་ཐུབ་དང་ཨ་ནི་དེ་འདྲ་བྱས་རེད། དེ་ཡིན་ན་ཡང་གོ་མཚོན་བཟོ་མཁན་དང་དེང་དུས་ཀྱི་ཨ་ནི་དམག་གི་ཨ་ནི་སྦྱོང་བརྡར་ཡོད་མེད་སོགས་ཨ་ནི་དེ་འདྲ་བྱས་ནས་མཐའ་མ་དེ་ལ་དབྱིན་ཇི་ལ་ནི་རྒོལ་མ་ཐུབ་པ་ནི་འདྲ་བོ་ཆགས་ནས་མཐའ་མ་ཕན་ཚུན་བར་ལ་ནི་ཞི་བའི་སྒོ་ནས་ནི་གྲོས་མོལ་བཞག་ཡས་ཀྱི་འགོ་བཙུགས་རེད། ཨ་ནི་དེ་ཕྱི་ལོ་1889་ལོ་ཨ་ནི་དབྱིན་ཇི་དང་ཨ་ནི་བོད་གཉིས་བར་ནི་ཞི་བའི་གི་གྲོས་མོལ་བྱས་ནས་རོ། ཨ་ནི་བོད་དེའི་གྲོས་མོལ་དེའི་སྐབས་སུ་ཨ་ནི་ཐག་གཅོད་དེ་ག་རེ་བྱུང་བ་ཟེར་ན་ཨ་ནི་བོད་ཀྱི་ས་ཐོག་གྲོ་མོ་ལ་ནི་དབྱིན་ཇིའི་ཚོང་ར་ཞིག་འཛུགས་རྒྱུ་དང་རོ། དེའི་སྐོར་གྱི་ནི་སླེབས་བསྡད་ཀྱི་ད་གྲོ་མོ་དང་གཞིས་ཀ་རྩེ་དང་དེའི་སྐོར་རོ། ནི་དབྱིན་མི་རྣམས་ནི་ཕྱིར་འཐེན་བྱ་རྒྱུ་ནི་མོས་མཐུན་བྱུང་རེད། དེའི་མོས་མཐུན་བྱུང་ནས་ནི་གྲོ་མོ་ནས་དབྱིན་ཇིའི་དམག་དེ་ཚོ་ཕྱིར་འཐེན་བྱས་ཏེ་འོ་དེ་འདྲ་བྱས་ནས་ནི་ད་དབྱིན་ཇི་མཉམ་ལ་ནི་དེའི་སྐབས་སུ་ཡང་ གྲོས་མཐུན་གྱི་ཨ་ནི་ཆིངས་ཡིག་ཅིག་བཞག་ཡས་འོ་དེ་འདྲ་བྱུང་བ་རེད། ཡང་དེའི་རྗེས་སུ་སླར་ཡང་ཨ་ནི་རྒྱ་ནག་མན་ཇུ་གོང་མའི་བོད་འདི་ཨ་ནི་ཟ་སེམས་ཀྱི་ཨ་ནི་ཁོ་ནི་འགྲམ་ཆུ་བརྡོལ་ནས་ཨ་ནི་དེ་འདྲ་བའི་ཀྲུང་ཀྲུང་མ་དེ་ཡ་ར་འོ་དེ་བྱས་ནས་འོ་ཕྱི་ལོ་1890་རུ་དབྱིན་ཇི་དང་ཨ་ནི་རྒྱ་ནག་གཉིས་བར་དུ་ཨ་ནི་ཚོང་དོན་དང་ཨ་ནི་བོད་ཀྱི་ས་མཚམས་སོགས་ཀྱི་སྐོར་ལ་ཨ་ནི་གཡོ་སྒྱུ་ཨ་ནི་འགྲེམས་སྟོན་བྱས་ནས་ཨ་ནི་མན་ཇུ་ལ་ཁོ་རང་བོད་ཀྱི་དབང་ཆ་དེ་འུར་འུར་མདོག་མདོག་བྱས་ནས་ཨ་ནི་བོད་ཀྱི་ཧ་མ་འོ་ལྐོག་ཏུ་དབྱིན་ཇི་མཉམ་ལ་ཆིངས་ཡིག་དེ་བཞག་རེད། ཨ་ནི་ཆིངས་ཡིག་དེ་བཞག་བྱས་ཡོང་དུས་དེ་ཨ་ནི་བོད་ཀྱི་ཚོགས་ཀྱི་ཡུལ་ཨ་ནི་དེ་ཧ་གོ་ནས་དེ་ངོས་ལེན་དང་བརྩི་འཇོག་རྩ་བ་འདྲ་བྱས་མ་བརྩི་འཇོག་མ་གནང་། ད་དབྱིན་ཇི་གཞུང་གིས་དེ་ལ་ཨ་ནི་དོགས་པ་ཟ་རེད། ཨ་ནི་རྒྱ་ནག་དེ་ལ་བོད་ལ་ཨ་ནི་དབང་ཆ་དེ་ཡོད་ཁ་ཡི་ལབ་པ་ཙམ་མ་གཏོགས་དོན་དག་དབང་ཆ་ཡོད་ས་མ་རེད་དེ། ཁོ་ལ་ཨ་ནི་དོགས་པ་ཆེན་པོ་ཟ་ས། ཨ་ནི་གཅིག་ནས་ཨ་ནི་ཁོ་རང་གི་དེའི་གྲོས་མཐུན་ནང་ལ་ཆིངས་ཡིག་བཞག་བཞག་ཁོང་དེ་དུས་ཀྱི་དབྱིན་ཇི་དེ་འཛམ་གླིང་ནང་སྟོབས་ཆེན་པོ་ཞིག་ཆགས་འདུག་ར། ཨ་ནི་ང་ཚོའི་དཔེ་ལ་དེ་ཡོད་རེད། དབྱིན་ཇི་གི་ཨ་ནི་དེའི་སྐབས་སུ་དབྱིན་ཇིའི་རྒྱལ་དར་ལ་ཉི་མ་མ་ཕོག་པའི་དུས་ཚོད་མེད་ལབ་པ་ར། འཛམ་གླིང་ཨ་ནི་དེ་ཤར་གླིང་ཨེ་ཤ་ཡ་དང་ཨ་ནི་ནུབ་གླིང་དང་ཡུ་རོབ་དང་ཨ་ནི་དེ་ཨ་རི་ཡ་རྒྱབ་ནས་ཁོ་ཚོས་དབང་སྒྱུར་བྱས་པའི་གི་ལོ་རྒྱུས་ཡོད་ར། འོ་དེ་བྱེད་དུས་དབྱིན་ཇིའི་རྒྱལ་དར་ཉི་མ་ཤར་མེད་ལ་ཤར་ཕྱོགས་ནས་ཉི་མ་ལངས་ན་ཨ་ནི་ནུབ་ཕྱོགས་ལ་ཉི་མ་ཤར་ཡས་དང་འོ་དེ་འདྲ་བྱས་བསྡད་པ་ཡིན་ཙང་དེ་འདྲའི་སྟོབས་ཆེན་པོ་ཞིག་ཆགས་དང་ཡིན་ཙང་ནི་ཁོ་གི་ནི་གྲོས་མཐུན་བཞག་བཞག་རྒྱུ་དེ་ལ་བོད་པས་བརྩི་འཇོག་མ་བྱེད་དུས་ཨ་ནི་སླར་ཡང་ཨ་ནི་ཁོ་གི་ཨ་ནི་དབྱིན་ཇི་གཞུང་གི་རྒྱ་གར་ནས་ཨ་ནི་བོད་ལ་འོང་བཙན་འཛུལ་བྱས་ཡས་འགོ་བཙུགས་ཚུལ་ཡང་དེ་ཕྱི་ལོ་1903་ལོ་ཨ་ནི་དབྱིན་ཇི་བོད་དུ་ཨ་ནི་དམག་དཔུང་དྲངས་ཏེ་ཨ་ནི་གམ་པ་རྫོང་དུ་དང་ལས་ཟེར་ཏེ་དེ་ནི་ལས་རེད་ར། བོད་གཞུང་གི་ཨ་ནི་སྐུ་ཚབ་མདའ་དཔོན་ཚ་རོང་དབང་ཕྱུག་རྒྱལ་པོ་དང་ཨ་ནི་དྲུང་ཆེན་བློ་བཟང་འཕྲིན་ལས་གཉིས་དང་ཨ་ནི་དབྱིན་ཇིའི་ནི་དཔོན་པོ་ཀ་ནི་ཧན་སན་ཝིན་ཌེ་འདྲ་རེད་དང་ར། མཉམ་དུ་ཨ་ནི་གྲོས་མོལ་གནང་ཡ་གི་དེ་བྱས་རེད། གྲོས་མོལ་གནང་ཡང་ཡང་ཕན་ཚུན་ཨ་ནི་འགྲིག་ཡོད་མ། གྲོས་མོལ་དེ་མ་འགྲིག་ནས་དེ་ནས་ནི་དགུན་ཁའི་དུས་ལ་ཤར་གྲོགས་འདྲ་ཟེར་རེད། ཨ་ནི་ཁ་ཤས་ལབ་ན་དབྱིན་ཇི་དེ་ཚོ་ཨ་ནི་དེ་ཚ་བ་དང་དེ་ཚོ་མ་ཚོར་ནས་ན་ཚ་སྡུག་སྐད་བྱུང་རེད་ལབ་རེད། ཨ་ནི་མདོར་ན་ཨ་ནི་དགུན་དུས་དུ་ཆགས་ཉེ་ཚ་ཡིན་ཙང་ནི་དབྱིན་ཇིའི་དམག་དེ་ཡང་ཕྱིར་འཐེན་བྱས་སོང་རེད། དེ་གི་བར་ལ་དབྱིན་ཇིའི་དམག་དེ་འབྲས་ལྗོངས་སྐོར་དུ་ཕྱིར་འཐེན་བྱས་ནས་བཞག་རེད། ཨ་ནི་དེ་ཕྱིར་འཐེན་བྱས་ནས་ཡང་དེའི་ལོ་གཞུག་མ་ཕྱི་ལོ་1904་ལོ་དབྱིན་ཇིའི་དམག་དཔུང་ནི་ཀ་ལིན་ཡ་ཧིན་བྷ་ཌེ་ཟེར་ཡ་དེ་དང་ར་ཁོ་གི་འགོ་ཁྲིད་པའི་གི་ནི་ཡང་དམག་མང་པོ་ཞིག་ཁྲིད་ནས་རང་རྫ་ལེ་ལ་བརྒྱུད་ནས་ནི་གྲོ་མོ་ནས་ནི་ཕ་རི་ལ་ནི་འབྱོར་འདུག་ཨ་ནི་དུག་བྱས་ནས་ཡང་དབྱིན་ཇི་སླར་ཡང་ནི་དམག་དཔུང་སྟོབས་ཆེན་པོ་ཟེར་ནས་དོན་གྲོས་བྱས་ནས་ནི་བྱས་ནས་དེའི་སྐབས་སུ་ནི་དབྱིན་ཇིའི་དམག་གི་གྲངས་ཀ་དེ་ལ་དམག་ཁྲི་གཅིག་ཙམ་ཙམ་ཁྲིད་ནས་ཡོང་དང་དམག་དཔུང་ཁོ་གི་འགོ་ཁྲིད་པའི་འོ་དུག་བྱས་རེད། འོ་དུག་བྱས་ནས་ནི་ལོ་དེ་ནི་ཟླ་བ་གསུམ་པའི་ཚེས་3་ཉིན་དབྱིན་ཇིའི་དཔོན་རིགས་དང་རིགས་བར་དུ་ནི་ང་ཚོ་བོད་པའི་བར་ལ་ནི་གྲོས་མོལ་བྱེད་ཡག་གི་འགོ་བཙུགས་རེད། གྲོས་མོལ་བྱེད་ཡག་འགོ་བཙུགས་དུས་དབྱིན་ཇི་ཚོས་ཚོང་དོན་དང་བོད་དང་ཨུ་རུ་སུ་གཉིས་བར་གྱི་ནི་འབྲེལ་བའི་སྐོར་དེ་ཡོད་རེད་ཟེར། ཨུ་རུ་སུ་ཟེར་དུས་ཨུ་རུ་སུ་ལབ་རེད། དེ་དུས་ཡོད་རེད། ཨུ་རུ་སུ་དང་ནི་དེ་གའི་ཡང་བོད་ལ་ནི་ཁོང་ཚོ་གིས་ནི་ཇུས་གཏོགས་བྱས་མེད་འགྲོ་དེ་དོགས་པ་ཆེན་པོ་ཞིག་སོང་། དེ་དུས་ཀྱི་ས་ཁ་དེ་འདྲ་ཨུ་རུ་སུ་དང་ནི་དེ་ཚོ་ཆགས་འདུག་མདོག་ཡིན་གྱི་ལ་འོང་དུས་བྱེད་དུས་དེ་ལ་དོགས་པ་ཆེན་པོ་ཟ་ཡིན་ཙང་ནི་བོད་ལ་རྒྱབ་རྩ་བྱེད་མཁན་དང་ནི་ཁོང་ཚོ་གིས་ནི་ཨུ་རུ་སུ་ཇུས་གཏོགས་བྱས་མེད་འགྲོ་ནི་གཅིག་བྱས་ན་ནི་བོད་དེ་ཨུ་རུ་སུས་ཟ་འགྲོ་མེད་འགྲོ་དྲན་ནི་ཁོང་ཚོ་དོགས་པ་ཆེན་པོ་བྱས་ཨ་ནི་ཡིན། ལྗོངས་རྩེ་བར་ལ་ཡོང་ཡས་ཡིན་ཟེར་ནས་གྲོས་མཐུན་དེ་ཁོང་ཚོས་ཀྱི་ཁས་ལེན་བྱས་ཡོད་མ། ཡོངས་འཛིན་ཁས་ཡོད་ཚོད་ཨ་ནི་ཡོང་ནས་ཨ་ནི་དམག་དེ་རང་རྒྱལ་གྱི་དོན་གྲུབ་ཀྱི་ཡོང་རེད། དེ་ཡོང་དེ་ཨ་ནི་གྲོས་མཐུན་ཨ་ནི་ལམ་ལྷོང་བྱུང་ཡོད་མ། ཨ་ནི་དུག་བྱས་ནས་ཡིན་མེད་ཤར་རྒྱལ་ཨ་ནི། བོད་ཀྱི་ཚོགས་འདུ་འཇུག་བྱེད་བཞིན་པའི་གོང་རུ་ཚོགས་སུ་ཟེར་ཡ་དེ་ནི་འདུ་འཇུག་བྱེད་བཞིན་པ་ལ་ནི་བོད་མི་དེ་ནི་མགོ་སྐོར་ཅི་བྱེད་བྱེད་རེད། ཨ་ནི་མགོ་སྐོར་ཅི་བྱེད་བྱེད་འདི་བསྡད་དུས་ཨ་ནི་བོད་པ་ལ་ནི་དེང་དུས་ཀྱི་ལག་ཆ་དང་ཨ་ནི་ཚོ་གོ་མཚོན་དེ་ཚོ་ཡག་པོ་ཡོད་མ་རེད། དེ་ཡིན་ན་བོད་པའི་སྙིང་སྟོབས་དང་ཨ་ནི་དཔའ་ངར་དེ་ཚོ་ལ་ ལ་ཨ་ནི་དབྱིན་ཇི་གི་ཨ་ནི་ཡང་ཞེད་སྣང་འདྲ་བོ་བྱས་ནས་ཡང་མགོ་སྐོར་གཏོང་ཡའི་ཐབས་ཇུས་བསྟན་ནས་ར། ཁོང་ཚོ་ལ་ཨ་ནི་དེང་དུས་ཀྱི་འཕྲུལ་ཆས་དང་ཨ་ནི་དམག་རྩལ་དང་ཨ་ནི་དམག་གི་སྟོབས་ཚང་མ་ཡོད་རེད་དེ། ཡང་ཁོང་ཚོ་གི་མགོ་སྐོར་གཏོང་ནས་བསླུ་ཐབས་བྱས་ནས་ཞི་མོལ་བྱ་རྒྱུ་ཡིན་པའི་ཨ་ནི་རྣམ་འགྱུར་བསྟན་རེད། འོ་དེའི་རྣམ་འགྱུར་དེ་བསྟན་ནས་ཨ་ནི་བོད་པ་གིས་དེ་ཡིན་གྱི་རེད་དེ། ཨ་ནི་སྤྱི་ཁྱབ་ལྷ་ལྡན་དང་དྭགས་པོ་རྣམ་སྲས་གླིང་གིས་ཨ་ནི་ངོ་ཐོག་གི་ཞི་མོལ་ཨ་ནི་བྱེད་བཞིན་པའི་སྐབས། ཨ་ནི་ཞི་བའི་གྲོས་མོལ་བྱེད་བཞིན་པའི་སྐབས་སུ་གློ་བུར་དུ་ཨ་ནི་དབྱིན་ཇིའི་དམག་གིས་ཨ་ནི་མཐའ་བསྐོར་ནས་ར། ཨ་ནི་མེ་འཕེན་དྲག་པོ་དབུ་བཙུགས་ནས་ཨ་ནི་མེ་མདའ་བརྒྱབ་ནས་ཨ་ནི་ད་ལྟ་ཨ་ནི་བོད་ཀྱི་དམག་དཔོན་ལྷ་ལྡན་པ་ཟེར་དང་ཨ་ནི་དྭགས་པོ་རྣམ་སྲས་གླིང་དང་ཨ་ནི་རུ་དཔོན་ཁང་གསར་བྱམས་པ་དང་ཨ་ནི་རུ་དཔོན་ཁྱུང་ཆེན་སོགས་ཀྱིས་ཨ་ནི་གཙོས་པའི་བོད་མི་500་སྐོར་ཞིག་ཨ་ནི་བསད་པ་དང་ཨ་ནི་300་སྐོར་ཞིག་ཨ་ནི་འཛིན་བཟུང་བྱས་པ་རེད། ཨ་ནི་རྨས་ཡས་ལ་དེ་འདྲ་བྱུང་བ་རེད། འོ་དེ་བྱས་ནས་ཨ་ནི་ཕན་ཚུན་བར་ཨ་ནི་དམག་འཐབ་ཨ་ནི་ད་ཅིག་ཆེན་པོ་ཤོར་ནས་འོ་དེ་ཅིག་བྱུང་བ་རེད། འོ་ནི་དེ་བྱས་ནས་ཨ་ནི་མཐའ་མ་དེ་ཨ་ནི་བོད་པ་ལ་ད་དེའི་སྐབས་སུ་ཨ་ནི་བོད་པ་མང་པོ་ཞིག་དམག་མི་མང་པོ་ཞིག་དབྱིན་ཇིར་ཤོར་སོང་ཡས་དང་ཨ་ནི་ཕམ་ཉེས་ཆེན་པོ་ཅིག་བྱུང་བ་རེད། འོ་ད་དེ་དང་དེ་བཞིན་དུ་ཨ་ནི་ཀྱི་ས་དམར་མདའ་ཟེར་དང་ཨ་ནི་སྒང་དམར་ཟེར་དང་ཉ་ནང་ཟེར་དང་འཛམ་ཐང་ཟེར་ཨ་ནི་དེ་ཚོ་རིམ་པས་རིམ་པས་ཨ་ནི་དབྱིན་ཇི་མཉམ་དམག་འཁྲུག་ཤོར་ཤོར་ཤོར་འོ་དེ་རུ་བྱས་ནས་ཨ་ནི་བོད་མི་ཨ་ནི་སྟོང་ཕྲག་མང་པོ་ཟེར་ནས་བསད་རྨས་བྱས་ཨ་ནི་དེ་འདྲ་བྱུང་རེད། ཨ་ནི་མཐའ་མ་ཨ་ནི་ཀྱི་གཞིས་ཀ་རྩེ་ནས་ཨ་ནི་རྒྱལ་རྩེ་ལ་སླེབས་རེད། རྒྱལ་རྩེ་ལ་སླེབས་དུས་རྒྱལ་རྩེ་ཨ་ནི་དབྱིན་ཇིའི་དམག་དཔུང་དེ་ཨ་ནི་བོད་མི་གིས་ཨ་ནི་མཐའ་བསྐོར་ནས་འཐབ་འཛིང་བྱས་ནས་ཨ་ནི་དབྱིན་ཇི་ལ་ཡང་ཕར་རྒོལ་བྱས་ནས་ཨ་ནི་ཕམ་ཉེས་ཆེན་པོ་གཏོང་བ་རེད། འོ་དེ་འདྲ་བྱས་ནས་ཨ་ནི་དེ་ལྟར་བྱས་ཏེ་མཐའ་མ་དེ་ལ་རོ་བོད་མི་མགོ་སྐོར་ཅི་ཐུབ་བྱས་རེད་ཅེས་ཨ་ནི་མཐའ་མ་བཀག་མ་ཐུབ་དེ་ནས་ཨ་ནི་མཐའ་མ་ལོ་དེའི་ཟླ་བ་8་པའི་ཚེས་3་ཉིན་ནི་དབྱིན་ཇིའི་དམག་ཨ་ནི་ལྷ་ས་ལ་འབྱོར་བ་རེད། ཨ་ནི་ལྷ་ས་ལ་འབྱོར་བ་དང་ཨ་ནི་དེའི་གོང་དེ་ཨ་ནི་སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོ་སོ་སོ་ཨ་ནི་ད་སྐུའི་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་ཉེན་གཡོལ་ལ་ཨ་ནི་ད་ལྟ་ཨ་ནི་དེ་བོད་ནས་ཨ་ནི་ཁམས་ཕྱོགས་བརྒྱུད་དེ་སོག་ཡུལ་དུ་ཨ་ནི་ཕེབས་སོང་རེད། འོ་དེའི་ཕེབས་ནས་དེའི་ཞོར་དུ་ཨ་ནི་དེ་བོད་ཀྱི་ཨ་ནི་སྲིད་སྐྱོང་དེ་ལ་དགའ་ལྡན་ཁྲི་པ་དེ་བསྐོས་ཡོད་རེད། ཡིན་ཙང་ནི་དེའི་སྐབས་སུ་དགའ་ལྡན་ཁྲི་པ་སྲིད་སྐྱོང་བའི་གནས་སྐབས་རེད། ཡིན་ཙང་ནི་བོད་ཀྱི་དགའ་ལྡན་ཁྲི་པ་དང་དབྱིན་ཇིའི་དམག་དེ་ཁོང་དབྱིན་ཇིའི་དམག་སྒར་དུ་ཆེད་ཕེབས་གནང་ནས་དབྱིན་ཇི་དང་ཨ་ནི་བོད་གཉིས་བར་ལ་ཨ་ནི་མཐུན་ལམ་ཡོང་བའི་ཨ་ནི་བཀའ་མོལ་དེ་ཚོ་ཨ་ནི་གནང་འགོ་བཙུགས་ནས་ཨ་ནི་དབྱིན་ཇི་དང་བོད་བར་དུ་ཆིངས་ཡིག་ཨ་ནི་འདྲ་བོ་དེ་འདྲ་གསུམ་བཞག་ཡས་དེ་འདྲ་ཆོག་ད་དབྱིན་ཇིའི་སྐད་ཡིག་ཐོག་དང་བོད་ཡིག་ཐོག་ཏུ་ཡོད་ད་རེད། དེ་འདྲ་ཆོག་རེད་རོ། ཨ་ནི་དེའི་ཆིངས་ཡིག་གི་ནང་དོན་དེ་ལ་ཨ་ནི་དབྱིན་ཇི་གིས་ཨ་ནི་རྒྱལ་རྩེ་དང་གྲོ་མོ་སོགས་སུ་ཨ་ནི་སྲུང་དམག་དེ་ཚོ་ཉུང་བསྡུས་བྱེད་ཀྱི་བྱས་པའི་གི་ཨ་ནི་ཚོང་ར་ཚོང་རྒྱག་ཡས་དེ་དུས་ཨ་ནི་ཚོང་སྐོར་དེ་ཞེ་པོ་ཞིག་བྱས་དང་ཚོང་ར་བཙུགས་ཡས་དེ་འོ་དེ་འདྲ་ཟེར་གི་ཨ་ནི་ཐག་གཅོད་བྱས་རེད། ཨ་ནི་བོད་ནས་དབྱིན་ཇི་ལ་ཕར་ཨ་ནི་ད་ཨ་ནི་དངུལ་དེ་ཚོ་ཨ་ནི་དངོས་གནས་བྱས་ན་དམག་ཁོང་ཚོས་བཙན་འཛུལ་བྱས་རེད་དེ་ད་དབང་ཡོད་དབང་མེད་འདྲ་བོ་ཤོར་རེད་བ། ཡིན་ཙང་ནི་དབྱིན་ཇི་ལ་ཨ་ནི་དངུལ་དེ་འདྲ་འབུམ་50་ཨ་ནི་སྤྲོད་རྒྱུ་བྱས་འོ་ཆིངས་ཡིག་ནང་དེ་ཟེར། ཨ་ནི་དེ་བྱས་པ་ད་དབྱིན་ཇིའི་དམག་དེ་ཨ་ནི་བོད་ནས་ཨ་ནི་ཕྱིར་འཐེན་བྱ་རྒྱུ་ཨ་ནི་དེ་འདྲ་བྱས་ནས་ཨ་ནི་དེའི་གི་ཨ་ནི་ཆིངས་ཡིག་གི་དོན་ཚན་དེ་ལ་ཤིང་འབྲུག་ཨ་ནི་ཕྱི་ལོ་1904་ལོ་ཟླ་བ་9་པའི་ཚེས་7་ཉིན་ཨ་ནི་ཕོ་བྲང་པོ་ཏ་ལའི་ཚོགས་ཆེན་དུ་བོད་ཀྱི་ཨ་ནི་རྒྱལ་ཚབ་དགའ་ལྡན་ཁྲི་པ་བློ་བཟང་རྒྱལ་མཚན་མཆོག་དང་ཨ་ནི་དབྱིན་ཇིའི་སྐུ་ཚབ་ཨ་ནི་ཀ་ཡང་ཧམ་བེ་ཌི་འདྲ་ཟེར་རེད་དོ། ཡེ་ཨ་ནི་གཙོས་ཨ་ནི་རྒྱལ་ཁབ་གཉིས་ཕན་ཚུན་གྱི་ཨ་ནི་དེ་ཆིངས་ཡིག་ཐོག་ལ་ཨ་ནི་མིང་རྟགས་བཀོད་རེད། ཨ་ནི་དེའི་མིང་རྟགས་དེ་བཀོད་པའི་སྐབས་སུ་བར་དཔང་དུ་ཨ་ནི་ལྷ་ས་ལ་བསྡད་བྱུང་ཉིན་ཨ་ནི་དེ་འབྲུག་གཞུང་གི་ང་ཚོ་ཁྱིམ་མཚེས་རྒྱལ་ཁབ་འབྲུག་གཞུང་གི་སྐུ་ཚབ་ཡོད་རེད། བལ་པོའི་ གཞུང་གི་སྐུ་ཚབ་རེད། རྒྱ་ནག་མན་ཇུའི་སྐུ་ཚབ་ཡོད་རེད། འོ་འདུག་བྱས་ནས་ཨ་ནི་དེ་ཚོ་བར་དཔང་བྱས་ནས་ཨ་ནི་དེའི་ཆིངས་ཡིག་དེ་བཞག་རེད། ཨ་ནི་དེའི་སྐབས་སུ་གནས་སྟངས་བོད་ཀྱི་གནས་སྟངས་དེ་ད་ལྟ་མན་ཇུ་ཟེར་དེ་མན་ཇུའི་སྐུ་ཚབ་དེ་ཆགས་བསྡད་རེད་མིན་པས་ར། ཡིན་ཙང་ནས་དེ་ལ་ནི་འབྲུག་དང་ནི་བལ་ཡུལ་དང་དེ་ཚོའི་གི་སྐུ་ཚབ་གི་གནས་ཚུལ་ཟེར་གཅིག་མཚུངས་རེད་མ་གཏོགས་གི་ནི་ཁོ་ཚོ་ལ་ནི་ཐག་གཅོད་བྱས་བསྡད་ཡས་གི་དབང་ཆ་ཡོད་མ་རེད། ནི་བར་དཔང་རང་རེད། དེ་ཚོ་ཁོ་ཚོ་སྐུ་ཚབ་ཡང་རེད། ཨ་ནི་དེ་ཚོ་ཡིན་པའི་གི་རྟགས་དེ་དཔེ་གསལ་པོ་ལ་ཆེན་ཆགས་འགྲོ་ར། གང་ཡིན་ཟེར་ན་དབྱིན་ཇིའི་དམག་གིས་ནི་བོད་བཙན་འཛུལ་བྱས་དམག་དཔུང་གཏོང་ཚེ་ས་ཆ་ནས་ས་མཚམས་བརྒལ་ནས་ཡོང་ཧོ་རེད། ཡིན་ན་ཡང་རྒྱ་མི་ཆ་ཤས་ཡིན་ན་དེ་དུས་ནི་དངོས་གནས་བྱས་ན་སོ་སོའི་གི་ས་ཐོག་ལ་དེ་ཕྱི་ལོགས་གི་དམག་དེ་བརྒལ་ནས་འཛུལ་ཡོང་ན་ས་མཚམས་དེ་ལ་ནི་བཀག་འགོག་བྱེད་དགོས་རེད་བ། ད་ལྟ་ཡིན་ན་ས་མཚམས་དེ་ཚོ་སྲུང་སྐྱོང་མ་བསྡད་ན་ནི་དེ་བྱས་དོ། ཡིན་ས་ནས་ནི་དེའི་སྐབས་སུ་རྒྱ་ནག་གི་བཀག་འདུག་མཁན་ནི་དམག་མི་རྐང་གཅིག་ཀྱང་ཡོད་མ་རེད། བོད་མི་རང་གི་དབྱིན་ཇི་སྟོབས་ཆེན་གྱི་རྒྱལ་ཁབ་དེ་ལ་ནི་དམག་འཛིང་ནས་ཐོབ་ན་མ་ཐོབ་ན་ནི་འཛིང་ནས་དབྱིན་ཇི་སྟོབས་ཆེན་རྒྱལ་ཁབ་དེ་འདྲ་སུ་ཆགས་པ་རེད་དེ་ནི་དེའི་མཉམ་ལ་ནི་དམག་གི་ཁ་གཏད་བཅག་ནས་འཛིང་འོང་རོགས། ཡིན་ཙང་ནི་སོ་སོའི་རྒྱལ་ཁབ་རང་བཙན་གཙང་མ་ཡིན་པའི་ཁུངས་སྐྱེལ་གཅིག་དེ་དེ་ཆེ་བ་ཁ་ཚོན་ངས་གོང་དེ་ནས་རྒྱལ་ཁབ་གཞན་མཉམ་ལ་དམག་འཐབ་བྱས་མྱོང་ཡོད་རེད། སྟོབས་ཆེན་དབྱིན་ཇི་མཉམ་ལ་དམག་རྒྱག་མྱོང་ཡོད་རེད་ལབ་དགོས་རྒྱུ་མཚན་དེ་རེད། ཡིན་ཙང་ནི་སྟོབས་ཆེན་དེ་འདྲ་ཟེར་གི་དབྱིན་ཇི་རྒྱལ་ཁབ་དེ་དེ་ཆགས་བསྡད་རེད་དེ། དེ་ལ་ཡང་བོད་པའི་དམག་གིས་ཕར་རྒོལ་བྱས་ནས་ནི་འཛིང་ནས་ནི་དེ་འདྲ་བྱས་བསྡད་རེད། ཡང་དེའི་སྐབས་སུ་མན་ཇུ་གི་དམག་རྐང་གཅིག་ཀྱང་མེད་པ་རེད། ནི་དེ་དང་རྒྱ་མི་ག་རེ་ནི་ཆ་ཤས་ཡིན་ཟེར་དེ་ནི་དེ་ཁོང་བདེན་པ་འདྲ་དེ་ནི་ཁྱོན་ནས་མེད་རྒྱུ་འོང་ནི་རྒྱུ་མཚན་དེ་འདྲ་ཟེར་བྱས་བསྡད་རེད། འོ་དེ་འདྲ་ཟེར་བྱས་བསྡད་རྒྱུ་ཅིག་རེད། འོ་དེ་འདྲ་རེད། ཨ་ནི་དེ་ཙམ་གྱིས་མ་ཟད་ཨ་ནི་བོད་ཀྱི་དེའི་སྐབས་སུ་ཨ་ནི་བོད་ཀྱི་ས་མཚམས་དེ་ལ་ཨ་ནི་དར་རྩེ་མདོ་ཡན་ཆད་དེ་ཨ་ནི་བོད་ཀྱི་ཨ་ནི་ས་ཁོངས་རང་རྒྱལ་དེ་ཡ་ཞིག་རེད། སྔ་འགྱུར་ནང་བཞིན་གྱི་རང་ཁོངས་སུ་གནས་ཡོད་རེད་མིན་པས། ཨ་ནི་རྒྱ་མི་ཁོངས་ཆ་ཤས་སུ་ཆགས་བསྡད་ཀྱི་ཡོད་མ་རེད། ཨ་ནི་དེའི་ས་གནས་ཀྱི་དཔོན་པོ་དེ་ཚོ་ཡང་བོད་གཞུང་གིས་བསྐོ་བཞག་བྱས། བོད་གཞུང་གིས་བསྐོ་བཞག་བྱས་བཞག་གི་ཉག་སྐྱེ་ཟེར་ཏེ་ཉག་རོང་ནང་ན་ནི་དེ་ཚོ་ཨ་ནི་འདི་ད་ནི་མདོ་ཁམས་ཚོ་གི་ཨ་ནི་ཚང་མ་ལ་ཁྱབ་ཐུབ་ཡས་ཉག་སྐྱེ་ཟེར་གྱི་ཨ་ནི་དེའི་དར་རྩེ་མདོ་དང་སྡེ་དགེ་སོགས་ཨ་ནི་རྫོང་ཁག་13་ཙམ་དེ་ཨ་ནི་དེ་ཉག་སྐྱེ་གི་འོག་ལ་ཨ་ནི་དེ་མདོ་བ་འོང་དེའི་དབང་སྒྱུར་བྱས་ནས་ཨ་ནི་དེ་ཡང་བོད་གཞུང་དགའ་ལྡན་ཕོ་བྲང་གི་ཉག་སྐྱེ་ཟེར་བོད་གཞུང་དགའ་ལྡན་ཕོ་བྲང་བཙུགས་རྒྱག་གི་འོ་དེ་འདྲ་ཟེར་ཆགས་འདུག་རེད། དེ་ཡིན་ལ་ནི་བོད་དེ་ཁོ་རང་བཙན་གཙང་མ་ཡིན་པའི་རྟགས་གསལ་བོ་ཆགས་འདུག་རེད། ཡིན་ས་ནི་ད་ལྟ་དེ་ཟེར་བོད་དང་དབྱིན་ཇི་གི་དམག་ཤོར་དེ་ནང་ནི་རྒྱ་མི་གི་ལྟད་མོ་ལྟ་འདུག་ཡ་མིན་པ་གང་ཡང་བྱས་མི་འདུག་འོ་དེ་ཡིན་ས་རང་བཙན་གཙང་མ་ཡིན་པའི་རྒྱུ་མཚན་དེ་བ་ཆགས་པ་རེད། ཨ་ནི་ད་དེའི་སྐབས་སུ་དབྱིན་ཇི་དང་བོད་ཀྱི་དམག་འཁྲུག་དེ་ལ་ནི་ཆིངས་ཡིག་དེ་ད་ཤིང་འབྲུག་ལོ་ཆིངས་ཡིག་དེ་ཚོ་ཡག་ཡག་དེ་དོན་འགྲུབ་ཆགས་རོགས། ཨ་ནི་བོད་པའི་ངག་རྒྱུན་ལ་བཤད་འདུག་ཤིང་འབྲུག་དམག་འཁྲུག་ཟེར་དུས་དབྱིན་འོག་ཤིང་འབྲུག་དམག་འཁྲུག་ལབ་ཡོད་རེད། འོ་ད་དེ་དབྱིན་ཇི་དང་བོད་གཉིས་ཀའི་བར་ལ་ནི་དམག་འཁྲུག་ཤོར་བའི་སྐོར་དེ་འོ་དོན་འགྲུབ་འདྲ་ཟེར་རེད། འོ་དེ་ཐུགས་རྗེ་ནི་ད་ཁ་ཚོན་ངས་གོང་དེ་ནས་ཞུ་རྒྱུ་དེ་ལ་ནི། བོད་དེ་རང་བཙན་གཙང་མའི་རྒྱལ་ཁབ་རེད། ཡིན་པའི་རྒྱུ་མཚན་རྒྱལ་ཁབ་གཞན་པ་མཉམ་དམག་རྒྱག་མྱོང་བ་རེད། ཆིངས་ཡིག་བཞག་མྱོང་བ་རེད། ཅེས་སྟོབས་ཆེན་དབྱིན་ཇི་རྒྱལ་ཁབ་མཉམ་ལ་ཆིངས་ཡིག་བཞག་རེད་ཟེར། འོ་དེ་ལབ་འདུག་ཡ་དེ་རེད། ད་ཆིངས་ཡིག་དེ་དེའི་གོང་ལ་ཨ་ནི་ཆིངས་ཡིག་ཆུང་ཆུང་བཞག་སོང་། ཨ་ནི་ཆེན་པོ་དེ་དེར་བཞག་ནས་ཨ་ནི་ལྷ་ས་ལ་ཨ་ནི་དུས་ཀྱི་བར་ལ་དབྱིན་ཇིའི་དམག་སླེབས་རེད། ཨ་ནི་དེ་ལ་མཉམ་ཆིངས་ཡིག་རྒྱལ་ཁབ་འདྲ་གཉིས་ཀྱི་བར་ལ་མཉམ་ལ་ཆིངས་ཡིག་བརྒྱབ་ནས་སོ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 ་གནས་ཡས་བྱས། འོ་ཕན་ཚུན་མཐུན་ལམ་བྱས་གནས་ཡས་ཀྱི་ཨ་ནི་ཆིངས་ཡིག་དེ་འདྲ་བཞག་ཡོད་རེད། འོ་དེ་ཚོ་ཨ་ནི་བོད་རང་བཙན་ཡིན་པའི་རྒྱུ་མཚན་དང་ཨ་ནི་ཚེ་དམག་གི་བོད་ལ་བཙན་འཛུལ་བྱས་པ་གི་འོ་རྒྱུ་མཚན་དེ་འདྲ་བཅས་ཆགས་ཡོད་རེད། ཡིན་ས་ནས་དེ་ཡིན་ད་ཨ་ནི་བོད་དེ་ཨ་ནི་སོ་སོ་རྒྱལ་ཁབ་རང་བཙན་གཙང་མ་ཡིན་བསྡད་རྒྱུ་རྟགས་དེ་ཚོ་ཨ་ནི་གསལ་པོ་བྱས་ཆགས་འདུག་རེད་ཟེར་འོ་ཅིག་ཞུ་ཡ་ཡིན། ཨ་ནི་དེ་ཙམ་གྱིས་མ་ཟད་གཞན་པ་ཨ་ནི་དེ་རྒྱལ་ཁབ་མང་པོ་མཉམ་དམག་རྒྱག་ཡ་དེ་ཨ་ནི་ཆིངས་ཡིག་རྒྱག་ཡ་ད་དུང་ཨ་ནི་བྱུང་བསྡད་རྒྱུ་མང་པོ་བྱུང་བ་རེད། དེ་ད་ལྟ་ད་ སྟོབས་ཆེན་གྱི་རྒྱལ་ཁབ་ཚོ་གིས་བོད་ལ་བཙན་འཛུལ་བྱས། དམག་དེ་ལ་ནི་བོད་པའི་ཁ་གཏད་བཅད་དེ། དེ་དབྱིན་ཇི་གཅིག་པོ་འདྲ་སུ་བྱུང་བསྡད་ཡོད་ཟེར་རོ། འོ་ད་དེ་དབྱིན་ཇི་དང་གི་དམག་གིས་ནི་བོད་ལ་བཙན་འཛུལ་བྱས་པའི་སྐོར་དེ་འོ་དོན་གྲུབ་ཅན་ཡིན། འོ་ལགས་སོ། ནི་དེའི་སྐོར་ལ་ནི་ཁྱེད་རྣམ་པ་དྲི་བ་དང་དོན་གྲུབ་ག་རེ་འོང་ན་གསུང་རོགས་གྱིས་ཞུ་ཡ་ཡིན།